ཧ་ལོ། རྣམ་པ་ཚང་མ་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་ཞུ་གི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་གུས་པའི་རེ་བ་དེ་ལ་རྣམ་པ་ཚོ་འདི་གང་མང་མང་ཅིག་ཨ་ནི་བརྒྱུད་སྐུལ་གནང་རོགས་གནང་། ཤེར་གནང་རོགས་གནང་། ད་ངས་བཤད་དགོས་ཡ་འདི་ཡང་ཨ་ནི་གཙོ་བོ་ང་རང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་དེ་རིང་གུས་པས་དེ་བཅར་ཡོད་རེད་བ། ད་དེ་རིང་ཞུ་ཡག་གི་གནད་དོན་གཙོ་བོ་དེ་ང་རང་ཚོ་གི་ད་ཅིག་བུ་མོ་ཚོ་གི་ནད་གཞི་སྐོར་ལ་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་སྡེ་ཚན་གཅིག་གི་ནང་ལོགས་ལ་ཞུས་ནས་ཞུས་ཚར་ཡ་ཡོད་མ་རེད། འདི་ཐེངས་ཁ་ཤས་ཤིག་ངས་འདི་ནས་མར་བརྙན་ཐུང་བཟོ་གི་ཡིན། འདི་རྣམ་པ་ཚོས་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། ད་འདི་ཡང་ངས་ཡུ་ཊུབ་ནང་ལ་བླུག་གི་མེད། ངོ་དེབ་ཁོ་རང་ནང་ལ་བླུག་གི་ཡིན། རྣམ་པ་ཚོ་ཕར་ཚུར་བརྒྱུད་སྐུལ་བྱེད་བསྡད་ཡོང་གི་རེད། ཨ་ནི་ད་དབྱིན་ཇི་གི་པི་རི་མེ་ནོ་པོ་སི་ཟེར་ཡ་ཅིག་དང་ཨ་ནི་མེ་ནོ་པོ་སི་ཟེར་ཡ་གི་དཀའ་ངལ་འདིའི་སྒང་ནས་ཨ་ནི་ང་རང་ཚོ་བུད་མེད་མང་པོ་ཞེ་པོ་ཅིག་ལ་ཨ་ནི་དབྱིན་ཇི་གི་ཌི་པི་རེ་ཤན་དང་ཨེང་ཛའི་ཊི་གི་མིང་བཏགས་ནས་ཨ་ནི་གཉིད་ཁུག་ཡག་སྨན། ད་ཅིག་ནུབ་ལུགས་སྨན་པ་ཚོ་གིས་གཉིད་ཁུག་ཡག་སྨན་སྤྲད་ནས་གང་ལྟར་དཀའ་ངལ་ཞེ་པོ་ཅིག་མྱངས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་འདི་ལ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ནས་ནི་སྨན་བཅོས་བྱེད་ཐུབ་ཀྱི་རེད་པས་མ་རེད་པས། འདི་ལ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ལ་ན་ཚ་འདི་ལ་མིང་ག་རེ་ལབ་ཀྱི་རེད་པས། ད་པི་རི་མེ་ནོ་པོ་སི་ལབ་ཡ་འདི་ལ་ནི་ཁྲག་ཚབ་ཐ་སྙད་འདི་ཐོབ་ཀྱི་ཡོད་རེད། ཨ་ནི་མེ་ནོ་པོ་སི་ཟེར་ཡ་འདི་ཨ་ནི་རླུང་ཚབ་ཐ་སྙད་འདི་འདྲ་ཞིག་སླེབས་ཀྱི་ཡོད་རེད། ད་འོ་ན་པི་རི་མེ་ནོ་པོ་སིའམ་ཁྲག་ཚབ་ཟེར་ན་ག་རེ་ཟེར་གྱི་རེད་པས། ད་པི་རི་མེ་ནོ་པོ་སིའམ་ཁྲག་ཚབ་ཟེར་སོང་ན་ཨ་ནི་བུ་མོ་ཚོ་ཟླ་མཚན་མ་ཆད་གོང་ལ་ཨ་ནི་གཟུགས་པོའི་ནང་ལོགས་ལ་ཅིག་བུད་མེད་ཀྱི་ཟླ་མཚན་དང་བུད་མེད་ཀྱི་ཁམས་དང་འབྲེལ་བའི་ཨ་ནི་དམིགས་བསལ་གྱི་གཟུགས་པོ་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། འོ་འདི་ལ་པི་རི་མེ་ནོ་པོ་སི་ཟེར་གྱི་རེད། ད་འོ་ལ་འདི་ལ་ཨ་ནི་འགྱུར་བ་ག་རེ་ག་རེ་ཐེབས་ཀྱི་རེད་ཞུས་པ་ཡིན་ན། ཨ་ནི་གཟུགས་པོ་ལ་ཧོབ་སྟེ་ཅིག་ཚ་བོ་པུ་ཧོབ་ཆགས། ཨིན་ཇི་ཡིན་ན་ཧོཊ་ཕི་ལེ་ཤི་ལབ་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་སྐད་བརྒྱབ་ཡིན་ན་ཚ་གྲབས་ཟེར་གྱི་རེད། ཨ་ནི་ཁ་ཅིག་ཨིན་ཇི་གི་ཧོཊ་ཕི་ལེ་ཤི་ལབ་ཀྱི་རེད། ཡང་ཁ་ཅིག་ང་རང་ཚོ་རྒན་པ་ཚོ་གིས་ངའི་གཟུགས་པོ་ལ་ཚ་བ་འབར་གྱི་ཡོད་པ་འདྲ་བོ་བྱེད་ཀྱི་འདུག་གསུངས་པ་འདི་ཚ་བ་གང་མ་རེད། ཧོཊ་ཕི་ལེ་ཤིའམ་ཚ་གྲབས་ཟེར་གྱི་རེད། མེ་གི་འཁྲིས་ལ་བསྡད་པ་ནང་བཞིན་ཧོབ་ཧོབ་ལ་སླེབས་ཡོང་གི་རེད། ཡང་དེ་ནས་ཁོ་ཧོབ་དེ་འདྲ་གྲང་མོ་ཆགས་ནས་གཟུགས་པོ་ནས་རྔུལ་ནག་ཞེ་པོ་ཐོན་གྱི་རེད། ཨ་ནི་རྟགས་གཅིག་ག་རེ་ཡོད་རེད་ལབ་ཡིན་ན་གཉིད་མ་ཁུག་མཁན་གྱི་དཀའ་ངལ་ཞེ་པོ་ཤུགས་ཆེན་པོ་འཕྲད་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་སེམས། ཨ་ནི་ཅིག་སེམས་རྩེ་གཅིག་ལ་གནས་མ་ཐུབ་པའི་དཀའ་ངལ། སེམས་ལ་ཞེད་སྣང་། སེམས་ལ་དངངས་སྐྲག་སེམས་ལ་རྣམ་རྟོག་སེམས་ལ་དོགས་པ། འོ་འདི་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་འདིའི་སྐབས་དུ་ཡོང་གི་རེད། ཨ་ནི་ཁ་ཅིག་ལ་ག་རེ་ཡོང་གི་རེད་ཟེར་ན་ཅིག་སྐྲ་མང་པོ་བུད་འགྲོ་ཡ། གཟུགས་པོ་ལམ་སང་ལམ་སང་ཅིག་ན་ཆོག་ཆོག་ཚ་ཆོག་ཆོག་ཅིག་གནམ་གཤིས་ཚ་པོ་ཡོད་དུས་གཟུགས་པོ་ལ་ཅིག་རྔུལ་ནག་ཐོན་ཆོག་ཆོག་གནམ་གཤིས་གྲང་མོ་ཡོད་དུས་འཁྱག་ཆོག་ཆོག་གཟུགས་པོ་གི་ཤ་སྤྲིན་དང་ཅིག་ཚང་མ་རྡུང་ཆོག་ཆོག་འོ་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོང་གི་རེད། འོ་འདི་ལ་ཨ་ནི་ཨིན་ཇི་གི་པི་རི་མེ་ནོ་པོ་སི་ཟེར་གི་རེད། ང་རང་ཚོ་གི་ཁྲག་ཚབ་ཟེར་གི་རེད། རེད་བ། ད་འདིའི་རིགས་ལ་བུད་མེད་ཁྱོད་རང་ཚོ་བུད་མེད་ཅིག་ཆོས་དང་ན་ཚ་དེ་ཚོ་ལ་ཧང་སང་ཕན་པོ་ཡོད་རེད། ལྷག་པར་དུ་དེ་འདྲའི་གི་སྐབས་ལ་བུད་མེད་མང་པོ་ཅིག་ལ་གཉིད་མ་ཁུག་པའི་དཀའ་ངལ་འཕྲད་དུས་ད་ནི་ད་ནུབ་ཕྱོགས་རྒྱལ་ཁབ་དེ་ནས་ཕར་དང་ད་ཅིག་བོད་ལྟ་བུ་དེ་ཚོའི་ནང་ལོགས་ལ་ཨ་ནི་འོ་ད་ཅིག་དེ་ཚོ་སེམས་ཁམས་དང་འབྲེལ་བ་ཤུགས་ཆེན་པོ་བཤད། ཨ་ནི་སྙིང་སྨན་ཤུགས་ཆེན་པོ་བཏང་། བཟི་སྨན་ཤུགས་ཆེན་པོ་བཏང་ནས་འོ་ད་ཅིག་ན་ཚའི་སྒང་ལ་ན་ཚ་མང་པོ་བཟོས་ཡོང་གི་འདུག་དེ་འདྲ་སོང་ཙང་ཁྱེད་རང་ཚོ་དངོས་གནས་ཀྱི་བོད་པའི་སྨན་པ་དེ་ཚོའི་སྒང་ལ་མཁས་པ་བྱང་ཆུབ་པ་དེ་འདྲའི་རྩ་ལ་ཕེབས་དང་རེད་བ། ད་ངས་དེ་འདྲའི་སྒང་ལ་སྨན་བཅོས་བྱས་པ་ཡིན། བྱས་ནས་ཕན་ཐོགས་ཉི་མ་བདུན་བཞི་བརྒྱད་ནང་ལོགས་ལ་ཕན་ཐོགས་ཐོན་ཡོང་གི་འདུག་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་སྐབས་ལ་ངེས་པར་དུ་རྣམ་པ་ཚོས་ཐུགས་སྣང་གནང་དགོས་ཀྱི་འདུག་ཟས་དང་སྤྱོད་ལམ་བསྟེན་སྟངས་དེ་འདྲའི་གི་སྐབས་ལ་ཨ་ནི་སི་པན་མང་པོ་ཟ་རྒྱུ་ཡོད་མ་རེད། ཀོ་ཧྥི་མང་པོ་བཏུང་རྒྱུ་ཡོད་མ་རེད། ཨ་ནི་ག་རེ་ཟ། རླུང་བསིལ་པོ་དེ་འདྲའི་དཀྱིལ་ལ་མང་པོ་འགྲོ་རྒྱུ་ཡོད་མ་རེད། ལྟད་མོ་ཞེད་སྣང་དང་དངངས་སྐྲག་སྐྱེ་ཡག་ལྟད་མོའི་རིགས་ལྟ་རྒྱུ་ཡོད་མ་རེད། རེད་བ། ཨ་ནི་དེ་ཚོའི་རིགས་ལ་བོད་སྨན་དཔེ་མི་སྲིད་པའི་ཕན་པོ་ཡོད་རེད། ཁྱེད་རང་ཚོ་མཆོད་མཁན་ཡོད་པ་ཡིན་ན་ཨ་ནི་ང་ལ་འབྲེལ་བ་གནང་ཤོག་ངའི་ཁ་པར་ཨང་གྲངས་འདི་རེད། ཨ་ནི་འདི་ཐོག་ནས་ཨ་ནི་ཕྱི་རྒྱལ་ལུང་པ་ག་པར་ཡིན་ནའི་ངས་སྨན་བསྐུར་ཐུབ་ཀྱི་རེད། རེད་བ། སྨན་གོང་ཞེ་པོ་ཆེན་པོ་དེ་འདྲ་གང་མ་རེད། དེ་རིང་གི་ད་བརྗོད་གཞི་དེ་གཙོ་བོ་ཁྲག་ཚབ་དེ་བྱས། ཨ་ནི་པི་རི་མེ་ནོ་པོ་སི་དེ། རྗེས་མ་དེ་ལ་ངས་རླུང་ཚབ་མེ་ནོ་པོ་སི་ཁོ་རང་སྒང་ལ་བཤད་ཀྱི་ཡིན། ད་འདི་ལ་ད་ལྟ་ནས་པི་རི་མེ་ནོ་པོ་སི་སྐབས་ནས་ལ་སྨན་བཅོས་བྱེད་དང་དོ་སྣང་ཡག་པོ་མ་བྱས་པ་ཡིན་ན་ཨ་ནི་རྗེས་ལ་ཁྱེད་རང་ཚོ་ལ་ཌི་པི་རེ་ཤན་གྱི་ན་ཚ་ཡོང་སྲིད་ཀྱི་རེད། ཡུ་ཊི་ར་སི་དང་ཨོ་ཝ་རི་ཀེན་སར་ཆགས་སྲིད་ཀྱི་རེད། བྷི་རེ་སི་ཊི་ཀེན་སར་ཆགས་སྲིད་ཀྱི་རེད། ཐའི་རོ་ཡིཌ་པོ་རོབ་ལེམ་ཡོང་སྲིད་ཀྱི་རེད། ན་ཚ་འདི་དང་འདི་འདྲ་བའི་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོང་སྲིད་ཀྱི་རེད། ད་ཕྱི་རྒྱལ་གྱི་ཚོས་ནི་མགོ་བོ་ན་བ་དང་ཅིག་དེ་འདྲས་བྱུང་ནས་དེ་ཚོ་ཚང་མ་ཁྱེད་རང་གི་ཌིའུ་ཊུ་མེ་ནོ་པོ་སི་ཟེར་གྱི་རེད། པི་རི་མེ་ནོ་པོ་སི་ཟེར་གྱི་རེད་ཟེར་གྱི་དེ་ཚོ་རྩ་བ་རང་ནས་མ་རེད། དེ་འདྲ་སོང་ཙང་ངའི་རེ་བ་དེ་ལ་གཟིགས་མོ་དེ་གཟིགས་མཁན་ཚང་མས་སོ་སོ་སོའི་ནི་ཨ་མ་ལགས་དང་ཨ་ནེ་ལགས་དང་ཨ་ཅག་ལགས་དང་བུ་མོ་དང་ཚང་མ་ལ་བརྩེ་བ་ཡོད་རེད། རྨོ་མོ་ལགས་དང་འདི་གང་ཐུབ་ཐུབ་ཅིག་ཁོ་རང་ཚོ་གི་སྙན་ལ་འཁྱོལ་བ་གནང་རོགས་གནང་ཞུ་ཡ་ཡིན། ང་རང་ཚོ་བོད་པའི་སྨན་པ་ཚོ་གིས་འདིའི་སྒང་ལ་ཐུགས་སྣང་ཏོག་ཙམ་གནང་དགོས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ།